ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ནམ་རྒྱུན་ང་ཚོ་ཁ་རྒྱུན་དུ། དཀོར་ནག་པོ་སྲོག་གི་སྤུ་གྲི་ཡིན། ཟོས་དྲགས་ན་ཐར་པའི་སྲོག་རྩ་གཅོད་ལབ་ནས་བཤད་སྲོལ་ཅིག་ཡོད་པ་རེད། བཤད་སྲོལ་དེ་དང་འབྲེལ་ནས་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ལ་དཀོར་ཟེར་མཁན་དེ་ག་འདྲས་རེད། དཀོར་ཟེར་མཁན་དེ་སུ་ཡིས་ལོངས་སུ་སྤྱོད་ཆོག་གི་རེད། སུ་ཡིས་སྤྱོད་ཆོག་གི་མ་རེད། ལོངས་སུ་སྤྱོད་པ་ཡིན་ན་སུ་ལ་ཉེས་པ་ཕོག་གི་རེད། སུ་ལ་ཉེས་པ་ཕོག་གི་མ་རེད། རེད་བ། གནས་སྐབས་དང་དུས་ཚོད་རྒྱུ་མཚན་ག་འདྲས་ལ་གཏུགས་ན་ཡང་ལོངས་སུ་རྩ་བ་ཉིད་ནས་སྤྱད་མི་ཆོག་པའི་གང་ཟག་དེ་སུ་རེད། ང་ཚོ་གི་ལོ་རྒྱུས་ནང་ལོགས་ལ་དཀོར་ལ་ལོངས་སུ་སྤྱོད་པ་ཡིན་ན་དེ་ནི་ཉེས་པ་ཕོག་པའི་དེ་འདྲས་ཀྱི་ལོ་རྒྱུས་ཅིག་བསྟན་ཡ་ཡོད་རེད་ཡོད་མ་རེད། ད་འདི་ཚང་མ་ངེད་ཀྱིས་རེ་རེ་བྱས་ནས་ཁྱེད་རྣམ་པ་ལ་རེད་བ། ངེད་ཀྱིས་བཟོས་བཞག་རྒྱུ་དང་དེ་རིང་ཁ་སང་བླ་མ་དང་སྤྲུལ་སྐུ་རིན་པོ་ཆེ་ཁ་ཤས་ཀྱིས་གསུངས་བཞག་རྒྱུ་མ་ཡིན་པ། སངས་རྒྱས་རང་གི་གསུང་དྲི་མ་མེད་པ་མདོ་ནང་ལོགས་ག་རེ་གསུངས་གནང་ཡོད་རེད། འདི་རེ་རེ་བྱས་ནས་ཁྱེད་རྣམ་པ་ལ་གསལ་པོ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། འཁོར་རོ། དཀོར་ནག་རེད་བ། ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡ་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བཞག་མི་འདུག་བ། དཀོར་ནག་ང་རང་ཚོ་དཀོར་གྱི་ཉེས་དམིགས་བཤད་ཡོང་དུས་གོང་ལ་དངོས་གནས་དྲང་གནས་ལྕགས་གོང་མེ་འབར་བ་དེ་ཟོས་པ་དང་ཟོས་པ་ལ་མཆོག་ཡིན་གྱི་དཀོར་ཟ་བ་དེ་དེ་ལྟ་བུ་མ་ཡིན་གསུངས་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ཧ་ཅང་གི་ཉེས་པ་ཆེ་བའི་དཀོར་ཟེར་བ་དེ་ག་འདྲས་རེད་ཞུས་པ་ཡིན་ན། དེ་ཡང་དད་ལྡན་སྦྱིན་པའི་བདག་པོ་གསོན་པོ་ཡིན་ན་ཡང་འདྲ་གཤིན་པོ་ཡིན་ན་ཡང་འདྲ། ད་མི་ཚེ་འདི་དང་སྐྱེ་བ་ཕྱི་མ་ལ་ནད་མེད་པ་དང་ཚེ་རིང་བ་དང་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལུས་རྟེན་བཟང་པོ་ཅིག་ཐོབ་ཡས་དང་། བྱ་བ་ལམ་འགྲོ་ཡོང་ཡས་ཀྱི་ཆེད་དུ་དེ་ནི་སྐྱེ་བ་འདི་ལ་ཟླ་བ་ནས་ཟླ་བ་ལོ་ནས་ལོ་ཉིན་མཚན་མེད་པ་ད་ཁྲག་དང་རྣག་དང་རྔུལ་ཆུ་བཏོན་ནས་དཀའ་ལས་བརྒྱབ་ནས་བསགས་བཞག་རྒྱུ་གི་རྒྱུ་ནོར་ལོངས་སྤྱོད་ནོར་རྫས་དོན་རྩ་ཚང་མ་དེ་ནི་ཡར་དཀོན་མཆོག་གསུམ་ལ་ཕུལ་བཞག་རྒྱུ། ཡང་མིན་ན་དགོན་པ་ཁག་ལ་ཕུལ་བཞག་རྒྱུ། ཡང་མིན་ན་ཚོགས་པ་ཁག་ལ། ད་ཚོགས་པ་ཁག་ལ་ཡོང་དུས་སྐབས་སུ་དེ་རིང་ཁ་སང་རྒན་གསོ་ཁང་ལབ་ཡ་དང་བུ་ཕྲུག་གསོ་ཁང་ལ་སོགས་པའི་ད་ཚོགས་པ་མང་པོ་ཅིག་ཡོད་རེད་བ། དེ་འདྲ་ལ་ཕུལ་བཞག་རྒྱུ་རྫས་དོན་རྩ་ཚང་མ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་དཀོར་ཆགས་བསྡད་ཡོད་རེད། དེ་ཡང་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་མདོ་དྲི་མ་མེད་པ་ནང་ལོགས་ག་རེ་གསུངས་གནང་ཡོད་རེད་ཟེར་ན། གང་དག་དམིགས་པས་འབུལ་བྱེད་པ། དེ་ཉིད་དམིགས་པར་མ་དེངས་ཤིང་། མི་དམིགས་པ་རུ་སྤྱོད་འཇུག་ན། དེ་ལ་དཀོར་ཞེས་བྱ་བ་སྟེ། དེ་འདྲ་གསུངས་ཡོད་པ་རེད། ད་མདོར་བསྡུ་ན་ག་རེ་གསུང་གི་ཡོད་རེད་ཟེར་ན། དད་ལྡན་སྦྱིན་པའི་བདག་པོ་གསོན་པོ་ཡིན་ནའི་འདྲ་གཤིན་པོ་ཡིན་ནའི་འདྲ་ཁོང་རྣམ་པ་གི་དམིགས་ཡུལ་ག་བ་ལ་ཕུལ་རེད་བ། རྒྱུ་མཚན་ག་རེ་ལ་བརྟེན་ནས་ཕུལ་བ་རེད། དེ་ལྟར་དུ་མ་ཡིན་པ་རེད་བ། གང་ཟག་གཞན་པ་ཅིག་གིས་ལོངས་སུ་སྤྱད་ཡ་དང་རྒྱུ་མཚན་གཞན་པ་ལ་བེད་སྤྱོད་བཏང་ཡ་འདྲ་བོ་དེ་འདྲ་གནང་བ་ཡིན་ན། དེ་ནི་གང་ཟག་འདི་ལ་ག་རེ་ཟེར་ན་དཀོར་གྱི་ཉེས་པ་འཇུག་གི་ཡོད་རེད། དཀོར་ཕོག་གི་ཡོད་པ་རེད། དེ་འདྲ་བའི་དཀོར་རྫས་ལ་ལོངས་སུ་སྤྱོད་ཆོག་པའི་གང་ཟག་ལ་བསམ་བློ་བཏང་སོང་བ་ཡིན་ན། ཉེས་པ་ཡོད་པ་དང་ཉེས་པ་མེད་པའི་གང་ཟག་གཉིས་ཡོད་པའི་ནང་ནས་ཉེས་པ་མེད་པའི་གང་ཟག་དེ་སུ་རེད་ཞུས་པ་ཡིན་ན། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་མདོ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སྦྱིན་པ་པོ་ཡི་དད་པས་སྦྱིན་པ་ནི། བདེན་དང་གྲོལ་ལ་ང་ཡིས་གནང་བ་ཡིན། དེ་ནས་གསུངས་ཡོད་པ་རེད། ད་དེ་འདྲས་ཀྱི་བདེན་པའི་ཡོན་ཏན་ལྡན་མཁན། གྲོལ་བའི་ཡོན་ཏན་ལྡན་མཁན། འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་དངོས། ས་ཐོབ་ཀྱི་འཕགས་པ་བྱང་ཆུབ་སེམས་དཔའ་རྣམས་ཆགས་བསྡད་ཡོད་རེད། དཔེར་ན་ག་འདྲས་རེད་ཟེར་ན། ང་ཚོ་གི་ཕོ་བ་ཡག་པོ་ཡོད་བསྡད་མཁན་གང་ཟག་རེད་བ། ཌའི་ཇེསཊ་ཡག་པོ་བྱེད་ཐུབ་མཁན་དེ་འདྲས་ཀྱི་ཕོ་བ་ཡག་པོ་ཡོད་མཁན་གང་ཟག་ཅིག་གིས་ཁ་ལག་འདྲ་མི་འདྲ་ཟས་པ་ཡིན་ན་ཡང་འདྲ། ཁ་ལག་མང་པོ་ཟས་པ་ཡིན་ན་ཡང་འདྲ། ཕོ་བ་ལ་གནོད་ཀྱི་མེད་པ་ནང་བཞིན་རེད། དེ་འདྲས་ཀྱི་དགེ་འདུན་དཀོན་མཆོག་དེ་ཡང་རེད་བ། ས་ཐོབ་པའི་འཕགས་པ་དེ་ཡང་དཀོར་ལ་ལོངས་སུ་སྤྱོད་པ་ཡིན་ན། དཀོར་དེ་བཞུར་ཐུབ་ཡས་དང་ཉེས་པ་དེ་དག་ཐུབ་ཡས་ཀྱི་ནུས་པ་ཡོད་རེད། འཕགས་པའི་གང་ཟག་མ་ཡིན་པའི་དགེ་འདུན་པ་ཞིག་གིས་དཀོར་ལ་ལོངས་སུ་སྤྱོད་ཆོག་གི་ཡོད་རེད་ཡོད་མ་རེད་ཞུས་པ་ཡིན་ན་ལོངས་སུ་སྤྱོད་ཆོག་གི་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། གནའ་སྔ་མོ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཞལ་བཞུགས་པའི་སྐབས་སུ་དགེ་འདུན་པ་རྣམས་གནས་ངེས་མེད་ལ་བསོད་སྙོམས་དུ་ཕེབས་ཀྱི་ཡོད་རེད། དེ་འདྲས་ཀྱི་བསོད་སྙོམས་དེ་ག་རེ་ཟེར་ན་དཀོར་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་དད་ལྡན་སྦྱིན་པའི་བདག་པོ་རྣམས་ཀྱིས་དགོན་པ་ཁག་དང་ཚོགས་པ་ཁག་ལ་ཡར་ཕུལ་གྱི་ཡོད་པ་སོང་ཙང་དེ་ཡང་བསོད་སྙོམས་དང་གཅིག་མཚུངས་དཀོར་ཆགས་བསྡད་ཀྱི་ཡོད་རེད། ད་ཡར་དགོན་པ་ལ་ཕུལ་ཡོང་དུས་སྐབས་སུ་ཕུལ་མཁན་དད་ལྡན་སྦྱིན་པའི་བདག་པོ་རྣམས་ཀྱིས་ཡང་ག་རེ་ཟེར་ན། དགོན་སྡེ་ཁག་ལ་བཞུགས་པའི་ཚོགས་པ་ཁག་ལ་བཞུགས་པའི་དེ་འདྲས་ཀྱི་མཁན་སྤྲུལ་བླ་སློབ་དགེ་འདུན་བཅས་པ་ཁོང་རྣམ་པ་ཉིན་མཚན་མེད་པར་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་དང་ཁ་ཏོན་དགེ་སྦྱོར་དང་བསྔོ་བ་སྨོན་ལམ་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་དད་ལྡན་མིག་དབང་འདྲེན་པའི་དམིགས་རྐྱེན་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཅིག་ཆགས་བསྡད་ཡོད་རེད། དེ་ལ་ཕུལ་བ་ཡིན་ན། རེད་བ། སྐྱེ་བ་འདི་ལ་བསགས་བཞག་རྒྱུ་ནོར་རྫས་ག་འདྲ་ཡིན་ནའི་ཡར་ཕུལ་ཡོང་དུས་སྐབས་སུ་སྐྱེ་བ་འདི་དང་ཕྱི་མ་ལ་ནད་མེད་པ་དང་ཚེ་རིང་བ་དང་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ཆགས་ཀྱི་རེད། ལུས་རྟེན་ཡིན་ནའི་བཟང་པོ་ཅིག་རྙེད་ཡ་དང་ཐར་པའི་གོ་འཕང་རྙེད་ཡ་གི་དེ་འདྲས་ཆགས་ཀྱི་རེད་ལབ་ནས་ཡར་ཕུལ་བཞག་པ་ནང་བཞིན་བྱས་ནས་ཡར་ལ་བཞུགས་པའི་དགེ་འདུན་པ་རྣམས་ཡང་དེ་ལྟར་དུ་མ་གནང་ན། བསྔོ་བ་སྨོན་ལམ་དང་ཁ་ཏོན་དགེ་སྦྱོར་དང་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་དེ་འདྲས་མ་གནང་ན་ཉེས་པ་ཧ་ཅང་གི་ཆེན་པོ་རེད། དེ་མ་ཡིན་པ་ཉེས་པ་ཤིན་ཏུ་ནས་ཀྱང་ཆེན་པོ་དེ་ག་རེ་ལབ་ན། དགོན་སྡེ་ཁག་དང་ཚོགས་པ་ཁག་ལ་བཞུགས་བསྡད་མཁན། དེ་ནས་ཟ་འཐུང་ཉལ་བཏང་། དེ་ནས་ཚོར་བ་རྩ་ནས་མེད་རྒྱུ། འདི་རིགས་དེ་ཚོ་ཚང་མ་ཧ་ཅང་གི་ཉེས་པ་ཆེན་པོ་རེད། ཤི་ཚར་ནས་དེ་ནས་ང་ཚོ་གི་མདོ་དང་བསྟན་བཅོས་མང་པོ་ནང་ལོགས་ལ་ག་རེ་ཟེར་དམྱལ་བ་ཐིག་ནག་ལ་སྐྱེ་གི་རེད་ལབ་ནས་མང་པོ་ཅིག་ལ་གསུངས་གནང་ཡོད་རེད། དེ་འདྲ་བའི་ཤི་གསོན་གཉིས་ཀྱི་སྐོར་ལ་ལོངས་སུ་སྤྱོད་མི་ཆོག་པའི་གང་ཟག་ལ་བསམ་བློ་བཏང་སོང་བ་ཡིན་ན། བདག་ཅག་སྟོན་པ་ཁོང་གིས་མདོ་ནང་ལོགས་ལ་མཐའ་གཅིག་ཏུ་དགག་པ་གནང་བ། མཐའ་གཅིག་ཏུ་སྤྱོད་མི་ཆོག་པ་གང་ཟག་རྣམ་པ་གཉིས་ལ་གསུངས་ཡོད་རེད། དང་པོ་དེ་སུ་རེད་ཞུས་པ་ཡིན་ན། དེ་ཡང་འདུལ་བ་ལས་ག་རེ་གསུངས་ཡོད་རེད་ཟེར་ན། ཚུལ་ཁྲིམས་འཆལ་བའི་ས་ནི་གོམ་པ་གང་། ཟས་ནི་ཁམ་གང་བཏུང་བ་ཆུ་ཕོར་གཅིག་ཙམ་ཞིག་དགེ་འདུན་རྫས་ལ་ལོངས་སྤྱོད་ན། ལོག་འཚོ་ཡིན་ཏེ་དམྱལ་བར་སྐྱེ་བར་འགྱུར། དེ་འདྲ་གསུངས་ཡོད་པ་རེད། ད་སྡོམ་པ་ཤོར་ཚར་རྒྱུ། སྡོམ་པ་གཏོང་ཚར་རྒྱུ་དེ་འདྲས་ཀྱི་གང་ཟག་ད་མཁན་པོ་སློབ་དཔོན་བླ་མ་སྤྲུལ་སྐུ་སུ་ཡིན་ན་ཡང་འདྲ། དེ་འདྲས་ཀྱི་གང་ཟག་ཅིག་གིས་སྡོམ་པ་གཏོང་ཚར་ནས་བཟུང་རེད་ད། དགེ་འདུན་གྱི་རྫས་རེད་ད། ས་གོམ་པ་གང་བེད་སྤྱོད་བཏང་ཡ་དང་། ཆུ་ཡིན་ནའི་ཕོར་པ་གཅིག་ཟས་ཡིན་ནའི་ཁམ་གང་ལ་བེད་སྤྱོད་བཏང་སོང་ན་འདི་ལོག་འཚོ་རེད། ཁྱོད་རང་ཤི་ཚར་ནས་དམྱལ་བ་ལ་སྐྱེ་ཡ་མ་གཏོགས་ཆེ་གཞན་པ་ཐབས་ཡོད་མ་རེད་ལབ་ནས་ འགྲོ་ས་ཡོད་མ་རེད་ལབ་ནས་དེ་འདྲས་གསུངས་ཡོད་པ་རེད། དེ་མ་ཟད་པ་དཀོན་མཆོག་བརྩེགས་པའི་མདོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འཆལ་བའི་ཚུལ་ཁྲིམས་ཅན་དག་གིས། ཆོས་གོས་རབ་ཏུ་གོན་གྱུར་ཀྱང་། དད་པས་སྦྱིན་པས་ཆུད་ཟོས་པ། ཐུ་ལུམ་འབར་བ་མིན་པ་འདྲ། དེ་འདྲས་གསུངས་ཡོད་རེད། ད་དེ་རིང་ཁ་སང་སྡོམ་པ་ཤོར་ཚར་ན་ཡང་འདྲ། ད་དུང་སྡོམ་པ་ཡོད་པའི་བཟོ་འདྲ་བོ་བྱས་ནས་ཆོས་གོས་གོན། སྣམ་སྦྱར་གོན། དེ་འདྲས་བྱས་ནས་འགྲོ་བསྡད་མཁན་འདུག་བ། འདིའི་རིགས་དེ་ཚོ་ཡང་ག་རེ་ཟེར་ན། དད་ལྡན་སྦྱིན་པའི་བདག་པོ་གིས་དཀོར་རྫས་འདི་ཟ་ཡོང་དུས་སྐབས་སུ་ག་རེ་ཟེར་ན། ཐུ་ལྕགས་ཚ་པོ་མིད་པ་བཏང་རྒྱུ་མིད་སྐྱུར་བཏང་རྒྱུ་དང་གཅིག་པ་རེད་ལབ་ནས་དེ་འདྲས་གསུངས་ཡོད་པ་རེད། དཀོར་རྫས་ལ་རྩ་བ་ཉིད་ནས་ལོངས་སུ་སྤྱོད་མི་ཆོག་པའི་གང་ཟག་གཉིས་པ་དེ་སུ་རེད་ཞུས་པ་ཡིན་ན། ཁྱིམ་པ་རྣམས་ཆགས་བསྡད་ཡོད་རེད། དེ་ཡང་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་མདོ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དགེ་འདུན་དག་ལ་བསྔོས་ཟིན་པ། ཁྱིམ་པ་རྣམས་ལ་སྦྱིན་མི་བྱ། དེ་འདྲས་གསུངས་ཡོད་རེད། མདོ་དེ་ཙམ་མ་རེད། མདོ་ཧ་ཅང་མང་པོ་ནང་ལོགས་ལ་དེ་འདྲས་བསྟན་ཡོད་པ་རེད། དཀོར་གྱི་ཉེས་དམིགས་དེ། ད་དཀོན་མཆོག་གསུམ་ལ་ཕུལ་བཞག་རྒྱུ་དང་། དགེ་འདུན་པ་དང་དགོན་པ་དང་ཚོགས་པ་ཁག་ལ་ཕུལ་བཞག་རྒྱུ་གི་དཀོར་རྫས་དེ་ཁྱིམ་པ་གིས་དུས་ཚོད་ག་འདྲས་ཡིན་ནའི་འདྲ། གནས་སྟངས་ག་འདྲས་ལ་ཡིན་ན་ཡང་འདྲ། དེ་ལ་ལོངས་སུ་སྤྱོད་མི་ཆོག་གི་མ་རེད། སྤྱོད་ནས་ཧ་ཅང་གི་ཉེས་པ་ཆེན་པོ་ཡོད་པ་གསུངས་ཡོད་རེད། ད་དགོན་པ་ལ་བཞུགས་པའི་དགེ་འདུན་པ་རྣམས་ཀྱིས་ཡང་དེ་ལ་ལོངས་སུ་སྤྱོད་ནས་ཉེས་པ་ཡོད་སོང་ན། ཁྱིམ་པ་རྣམས་ལ་ད་ལབ་མི་དགོས་ཅིག་ཆགས་བསྡད་ཡོད་རེད། དེ་མ་ཟད་པ་དེ་རིང་ཁ་སང་དབང་དང་ལུང་དང་ཁྲིད་མན་ངག་གནང་ཡོང་དུས་སྐབས་སུ། ཁྱིམ་པ་ཁ་ཤས་ག་རེ་ཟེར་ན། སོ་སོ་ནང་ནས་བཟོས་ནས་འཁྱེར་འགྲོ་གི་འདུག་བ། ད་དེ་ཚོ་ཡང་མིག་དཔེ་ལྟ་དགོས་ཡ་ཅིག་རེད། ད་ཁ་ཤས་ཀྱིས་ག་རེ་ཟེར་ན། བསྡད་ས་གྲ་སྒྲིག་བྱེད་དགོས་ཡ། ཁ་ལག་དང་ག་རེ་ཡིན་ནའི་སྐུ་འགྱེད་སྤྲད་ཡོང་དུས་སྐབས་སུ་ཡང་ལེན་ཡ་དང་། དེ་ཚོ་མ་སྤྲད་ན་མ་འགྲོ་ཡ་འདྲ་བོ། སྤྲད་ཡོང་དུས་སྐབས་སུ་དགའ་ཡ་དང་། ད་འདི་ཚང་མ་ག་རེ་ཟེར་ན་དཀོར་རྫས་ར། དཀོར་ནག་རེད་བ། ད་འདི་ལ་ཡང་ཧ་ཅང་གི་ཐུགས་བསམ་བཞེས་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་བླ་མ་སྤྲུལ་སྐུ་རིན་པོ་ཆེ་དེ་འདྲས་ཀྱི་མཁའ་འགྲོ་དང་ཨ་ཅག་ཡོད་བསྡད་མཁན་དེ་ཚོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། བླ་མའི་མིང་ཐོགས་བསྡད་མཁན་ཚོས་ཁང་པ་རྒྱག་ཡ། མོ་ཊ་ཉོ་ཡ། དེ་འདྲ་བྱེད་ཀྱི་ཟེར་འདུག་བ། ཐབས་སྐྱོ་བོ་རེད་བ། མི་སྙིང་རྗེ་སྐྱོ་བོ་ཚོས་སོ་སོ་ཅིག་ཁྲག་བསགས་རྣག་བསགས་བྱས་ནས་བྱུང་བསྡད་པ་ཚོའི་གྲས་དེ་ཅིག་ཕུལ་ཁ་བྱས། ཕུལ་བཞག་པ་དེ་གིས་སོ་སོ་ཚེ་འདིའི་དོན་དག་ཕྲ་མོ་ཅིག་ལ་ཡང་བེད་སྤྱོད་བྱས། ལྷག་དོན་བླ་མ་ཨ་ཅེ་ཡོད་མཁན་དེ་ཚོའི་གྲས་དེ་ཨ་ནི་ཨ་ཅེའི་རྒྱན་ཆ་ལ་བྱུག་ཡ། ཨ་མ་ག་ཅོག་འདྲ། དཔེ་སེམས་སྐྱོ་བོ་རེད། ཁོ་རང་ཚོ་ནི་ཆོས་མ་ཤེས་པའི་སྐད་ཆ་རེད་བ། བླ་མའི་གསང་ཡུམ་ཡིན་ཟེར་ནས་ཆོས་མ་ཤེས་པའི་སྐད་ཆ་རེད་བ། ཨ་མ་ཆོས་བཤད་ན་དཀོར་རེད་བ། དཀོར་ནག་རེད་བ། ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡ་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བཞག་མི་འདུག་བ། དེ་ཙམ་མ་ཟད་ད་དུང་དེ་རིང་ཁ་སང་གི་གྲོང་གསེབ་ཁག་གི་དགོན་པ་ཆུང་ཆུང་མང་ཆེ་བ་ལ་ག་རེ་ཡོད་རེད་ཟེར་ན། མི་སྐྱ་ཁ་ཤས་ཀྱིས་ཚོགས་པ་འདྲ་བཙུགས་ནས་དགོན་པ་འདི་ལ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་བྱས་ནས། དགོན་པ་འདི་ལ་ད་གྲྭ་པ་བཅུ་གྲངས་ཡོད་པ་དེ་ཚོ་ལ་ཚོགས་པ་ཚོགས་བཅུག་ནས། ཚེས་བཅུ་དང་25་དང་དྲུག་པ་ཚེས་བཞི་དང་ས་ག་ཟླ་བ་དང་ལྷ་བབས་དུས་ཆེན་སྐབས་སུ་དེ་ནས་ཚོགས་པ་འདྲ་བཙུགས། དེ་ཡི་སྐབས་སུ་དད་ལྡན་སྦྱིན་པའི་བདག་པོ་གིས་ཕུལ་བཞག་རྒྱུ་དཀོར་རྫས་དེ་ཚོ་ཡིན་ན་ཡང་འདྲ། གྲྭ་པ་ལ་ཡང་ཕུལ་ཡ་མེད། དགོན་པ་ལ་ཡང་ཕུལ་ཡ་མེད། ཁོ་རང་གི་ཚོགས་པ་གི་ཚོགས་མི་དེ་ཚོ་གིས་སྣང་བ་གང་ཤར་བེད་སྤྱོད་བཏང་ཡ། ཚོགས་མི་ནང་ལོགས་ལ་ཡང་ལྐོག་ཟ་རུལ་སུངས་ཀ་རབ་ཤན་བྱེད་དེ་ཡ། དེ་ཚོ་ཡིན་ན་ཡང་འདྲ་ཧ་ཅང་གི་ཉེས་པ་ཆེན་པོ་ཆགས་བསྡད་ཡོད་རེད། སོ་སོ་གི་ཚེ་འདི་གཅིག་པུ་མ་རེད། ཚེ་ཕྱི་མ་ལ་ཡང་ཧ་ཅང་གི་གནོད་སྐྱོན་ཆེ་བའི་ད་ལས་ཅིག་ཆགས་ཀྱི་ཡོད་རེད། ལོ་ཁ་ཤས་ཀྱི་སྔོན་ལ་ངེད་ཀྱིས་དགོན་པ་ཅིག་ལ་ག་རེ་མཐོང་སོང་ཟེར་ན། ཁྱིམ་ཚང་15་ཡིན་ན་16་ཡིན་ན་ཅིག་འདུག་ཁོ་ཚོ་ཚང་མ་རེས་མོས་བྱས་ནས་ཊརན་བའི་ཊརན་བྱས་ནས་ཁྱིམ་ཚང་གཅིག་གིས་ག་རེ་ཟེར་ན། ཚེས་བཅུ་གོ་སྒྲིག་བྱས་པ་ཡིན་ན་ཁྱིམ་ཚང་གཞན་པ་དེ་གིས་25། ཁྱིམ་ཚང་གཞན་པ་དེ་གིས་གནམ་གང་། དེ་འདྲས་བྱས་ནས་དུས་ཆེན་ཁག་ཚང་མ་གོ་སྒྲིག་བྱས་ནས་ཁོ་ཚོ་རེས་མོས་བྱས་ནས། ད་ཚེས་བཅུ་ལ་བསམ་བློ་བཏང་སོང་བ་ཡིན་ན། དགོན་པ་འདི་ལ་བཞུགས་པའི་དགེ་འདུན་བཅུ་གྲངས་ཡོད་པ་དེ་ཚོ་ཚོགས་པ་ཚོགས་བཅུག་ད་དེའི་སྐབས་སུ་སླེབས་རྒྱུ་དཀོར་རྫས་ཞལ་འདེབས་ལ་བསམ་བློ་བཏང་སོང་བ་ཡིན་ན་སྟོང་ཕྲག་དང་ཁྲི་མ་རེད་ད་འབུམ་མང་པོ་ཅིག་སླེབས་ཀྱི་འདུག་ད་ཡ་དགེ་འདུན་པ་ལ་ཕུལ་ཡས་ལ་བསམ་བློ་བཏང་སོང་བ་ཡིན་ན་ཞལ་ལག་ཡིན་ན་ཐབས་ཆག་ཅིག་སྐུ་འགྱེད་ཡིན་ན་ཡང་ཐབས་ཆག་ཅིག་ཚོགས་ཡིན་ན་ཡང་ཐབས་ཆག་ཅིག་ཡིན་ན་ཡང་དགོན་པ་ལ་བསམ་བློ་བཏང་སོང་བ་ཡིན་ན། སྒོར་རྡོག་ཨ་ན་ཞར་གོ་ཅིག་ཡང་ཕུལ་གྱི་མི་འདུག་ད་འདི་འབུམ་མང་པོ་སླེབས་བཞག་རྒྱུ་དེ། ཁྱིམ་ཚང་ཁོ་རང་གིས་འཁྱེར་འགྲོ་གི་འདུག་ནང་མི་ཁོ་རང་ཚོ་གིས་བེད་སྤྱོད་བཏང་གི་འདུག་ད་འདི་རིགས་དེ་ཚོ་ག་རེ་ཟེར་ན། གནས་སྐབས་རིང་ལ་ད་སྐྱེ་བ་འདི་ལ་ད་གནས་སྐབས་ཀྱི་དུས་ཚོད་འདི་ལ་སོ་སོ་ལ་རྒྱུ་ནོར་དཔལ་འབྱོར་ཆུང་ཆུང་རེ་ཕྲན་བུ་རེ་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ཕུགས་ལ་བསམ་བློ་བཏང་ཡོང་དུས་སྐབས་སུ་སོ་སོ་ཙམ་མ་ཡིན་པ་སོ་སོ་གི་ནང་མི་ཆ་ཚང་དམྱལ་བ་སྐྱེ་ཡས་ཀྱི་རྒྱུ་ཆགས་བསྡད་ཡོད་རེད། ཕུང་ཡས་ཀྱི་རྒྱུ་ཆགས་བསྡད་ཡོད་རེད། དཔེར་ན་ག་འདྲ་རེད་ལབ་ཡོང་དུས་ང་ཚོ་གི་ཕོ་བ་ཡག་པོ་མེད་མཁན་དེ་ཚོ་གིས་གནས་སྐབས་རིང་ལ་ཁ་ལག་འདྲ་མ་འདྲ་ཟ་ཡོང་དུས་སྐབས་སུ་ཞིམ་པོ་ད་ཡོད་རེད་དེ། ཡིན་ན་ཡང་བསམ་བློ་ཡག་པོ་མ་བཏང་ན་ཕུགས་ལ་ག་རེ་ཟེར་ན་ཕོ་བ་འདི་ལ་ཀེན་སར་འཁེལ་གྱི་འདུག་རྒྱུན་རིང་དྲགས་ན་ཀེན་སར་འཁེལ་ཡོང་དུས་སྐབས་སུ་སོ་སོ་ཤི་ཡས་ཀྱི་རྒྱུ་ཆགས་ཀྱི་འདུག་རྩ་ནས་དྲག་ཡས་མེད་རྒྱུ། འོ་འདི་འདྲ་བོ་ཡིན་པ་སོང་ཙང་དགེ་འདུན་གྱི་དཀོར་རྫས་ཟེར་མཁན་འདི་ལ་ཧ་ཅང་གི་གཟབ་དགོས་ཡས་དང་། ཉེས་པ་ཆེན་པོ་ཡོད་པ་འདི་ཁྱེད་རྣམ་པ་མཁྱེན་དགོས་ཡས་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མཚམས་འདིར་ལ་ངེད་ཀྱིས་ག་རེ་ཞུ་ཡས་འདོད་པ་ཡོད་ཟེར་ན། དེ་རིང་ཁ་སང་ང་ཚོ་གི་མཁན་པོ་སློབ་དཔོན་བླ་མ་དགེ་བཤེས་རིན་པོ་ཆེ་ཁོང་རྣམ་པ་ཕྱི་རྒྱལ་ཁག་ལ་ཕེབས་རེད་བ། ཚོགས་པ་འདྲ་བཙུགས། དབང་ལུང་མན་ངག་འདྲ་གནང་། ད་དེ་ནི་རག་བཞག་རྒྱུ་དད་ལྡན་སྦྱིན་པའི་བདག་པོ་གི་དཀོར་རྫས་དེ་ཚོ་ཚུར་ཁྱེར་ལས་སོ་སོ་ནང་མི་དེ་ཚོ་ལ་ཁང་པ་རྫིག་པོ་བཟོ་ཡ། མོ་ཊ་རྫིག་པོ་ཉོས་ནས་སྤྲད་ཡ། སྦག་སྦག་རྫིག་པོ་ཉོས་ནས་སྤྲད་ཡ། ད་དེ་འདྲས་ཀྱི་དཀོར་རྫས་དེ་སྣང་བ་གང་ཤར་གྱི་ནང་མི་ཐོག་ལ་བེད་སྤྱོད་བཏང་ཡ། ད་དེ་འདྲས་བྱེད་ཡོང་དུས་ཀོ་དེའི་རྐྱེན་གྱིས་ཕ་མ་སྤུན་མཆེད་དང་ནང་མི་དེ་ཚོ་གི་བསམ་བློ་ནང་ལོགས་ག་རེ་སླེབས་འདུག་ཟེར་ན། ད་སློབ་དཔོན་ཆགས་ཡོང་དུས། དགེ་བཤེས་ཆགས་ཡོང་དུས། མཁན་པོ་ཆགས་ཡོང་དུས་སྐབས་སུ་ད་ནང་ལ་ཁང་པ་རྫིག་པོ་བཟོས་ས་རེད། སྦག་སྦག་རྫིག་པོ་ཉོ་ཡ་རེད་འདུག་ད་མོ་ཊ་རྫིག་པོ་ཉོ་ཡ་རེད་འདུག་ད་དེ་འདྲས་འདྲ་བོ་མ་བྱས་པ་ཡིན་ན། ད་ཅིག་མ་འཇོན་མཁན། དགོན་པ་ལ་སློབ་སྦྱོང་སྦྱངས་ནས་མ་འཇོན་མཁན་རེད་བ། དགོན་པ་ནས་པེ་ཤ་ཡང་འཁྱེར་སླེབས་མ་ཐུབ་མཁན། དེ་འདྲས་འདྲ་བོ་ཅིག་བསམ་བློ་སླེབས་བསྡད་ཀྱི་འདུག་སྔན་མ་ཕ་མ་སྤུན་མཆེད་དེ་ཚོ་གིས་དགོན་པ་ལ་བླུགས་ཡོང་དུས་སྐབས་སུ་ཡང་ག་རེ་ཟེར་ན་གླ་མ་ཁ་ནས་བླུགས་ཡ་འདྲ་བོ་དང་། དེ་ནི་ ཕ་མ་སྤུན་མཆེད་ཁོ་རང་ནང་ལ་དཔལ་འབྱོར་དཀའ་ལས་ཡོད་ན་ཡར་བླུག་ཡས་འདྲ་བོ་དང་། ལུང་པའི་གི་ཁྲིམས་ཀྱི་དབང་གིས་བླུག་ཡས་དང་། དབང་པོ་སྐྱོན་ཅན་བླུག་ཡས་དེ་འདྲ་ཤ་སྟག་ཡིན་པ། ད་ཕྱིས་སུ་ད་དགོན་པ་དང་བླ་མ་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གྲྭ་པ་དེ་སློབ་དཔོན་བླ་མ་མཁན་པོ་ཡག་པོ་ཅིག་ཆགས་ཡོང་དུས་སྐབས་སུ། ད་དེ་ནས་མར་ལ་དེ་ནས་ཁང་པ་དང་རྒྱུ་ནོར་དཔལ་འབྱོར་དེ་འདྲས་ཀྱི་རེ་བ་བརྒྱབ་ཡོང་དུས་སྐབས་སུ། དེའི་རིགས་དེ་ཚོ་ཡང་ཧ་ཅང་གི་ངོ་ཚ་བ་དང་ལས་རྒྱུ་འབྲས་མེད་པའི་སྐད་ཆ་རེད་བ། དགོན་སྡེ་ཁག་ལ་བསམ་བློ་བཏང་སོང་བ་ཡིན་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཐོས་བསམ་སྒོམ་གསུམ་ག་འདྲས་བྱེད་དགོས་རེད། འཆད་རྩོད་རྩོམ་གསུམ་ག་འདྲས་བྱེད་དགོས་རེད། བསླབ་པ་སློབ་གཉེར་ག་འདྲས་བྱེད་དགོས་རེད། སྡོམ་པ་ག་འདྲས་སྲུང་དགོས་རེད། དེ་ལབ་ཀྱི་ཡོད་རེད་མ་གཏོགས་ཁང་པ་རྫིག་པོ་ག་འདྲས་བཟོ་དགོས་རེད། མོ་ཊ་རྫིག་པོ་ཉོས་ནས་ག་འདྲས་སྤྲད་དགོས་རེད། སྦག་སྦག་རྫིག་པོ་ཉོས་ནས་ག་འདྲས་སྤྲད་དགོས་རེད། ཕ་མ་སྤུན་མཆེད་ལ་ཡང་རྔན་པ་རྫིག་པོ་གོང་ཆེན་པོ་ག་འདྲས་ཉོས་ནས་སྤྲད་དགོས་རེད། འདི་ལབ་ཀྱི་ཡོད་མ་རེད་བ། དེ་དང་འབྲེལ་བ་ཡང་ཡོད་མ་རེད། ད་ཕ་མ་སྤུན་མཆེད་དེ་ཚོ་གི་རེ་བ་རྒྱག་ཡ་མང་དྲགས་ནས་རེད་བ། སློབ་དཔོན་མཁན་པོ་བླ་མ་དགེ་བཤེས་དེ་ཚོ་ལ་དེ་ནས་པྲེ་ཤར་སྤྲད་ཡ་མང་དྲགས་ནས། ད་དེ་རིང་ཁ་སང་དེ་ནས་རེ་ཟུང་ཅིག་དེ་ནས་ཚོང་རྒྱག་དགོས་ཡ་འདྲ་བོ་དང་། ལས་ཀ་འདྲ་མི་འདྲ་ལས་དགོས་ཡ་ཐུག་གི་འདུག་པེ་ཤ་རྐུབ་རང་རྒྱུག་དགོས་ཡ་ཐུག་གི་འདུག་དེ་ཡིན་པ་སོང་ཙང་ཕྱོགས་གཉིས་ཀ་ནས་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་གི་ནང་མི་ཕ་མ་སྤུན་མཆེད་ཁག་ལ་རེ་བ་གཅིག་མ་གཏོགས་ཞུ་ཡ་མེད། དེ་ག་རེ་རེད་ཟེར་ན། དེ་རིང་ཁ་སང་གི་ཕ་མ་སྤུན་མཆེད་དེ་ཚོ་གིས་ག་རེ་གནང་གི་འདུག་ཟེར་ན། སོ་སོ་གི་ནང་ལ་དཀའ་ལས་ཡོང་དུས་སྐབས་སུ་བུ་དང་བུ་མོ་སུ་ཡིན་ནའི་འདྲ་ཡར་དགོན་པ་ཁག་ལ་བླུག་རེད་བ། རྗེས་མ་ནང་ལ་ལས་ཀ་ལས་མཁན་མེད་ཡོང་དུས་སྐབས་སུ་དེ་ནས་དགོན་པ་ནས་མར་བཏོན་དེ་འདྲ་གནང་གི་འདུག་བ། ད་སོ་སོ་གི་ནང་མི་ལ་ད་དཀའ་ལས་ཡོད་མ་རེད་དེ། ཡིན་ནའི་སྤུ་གུ་ཁོ་རང་གི་མི་ཚེ་ལ་ཡར་མེད་མར་མེད། ཡར་དགོན་པའི་གི་སློབ་སྦྱོང་དེ་མེད། མར་མི་སྐྱ་གི་སློབ་སྦྱོང་དེ་ཡང་མེད། དེ་ནས་སྤུ་གུ་ཁོ་རང་གི་སེམས་ཁམས་རིག་པ་ལ་ཧ་ཅང་གི་གནོད་སྐྱོན་ཆེན་པོ་ཐེབས། དེ་ནས་མི་ཚེ་འཕྲོ་བརླག་འགྲོ་གི་འདུག་བ། དེ་མ་ཡིན་པ་དེ་ནས་གལ་སྲིད་ཁྱོད་རང་གི་སྤུ་གུ་དེ་རེད་བ། དགོན་པ་ཁག་ལ་བླུག་གི་ཡིན་ན་རེད་བ། མ་ཤི་བར་དུ་ཁོ་རང་ལོ་ག་ཚོད་བར་དུ་བསྡད་བསྡད་བར་དུ་བཞག་རོགས་བྱེད་རེད་བ། གལ་སྲིད་བླུག་ཡས་མ་ཡིན་ན་དང་པོ་རང་ནས་མ་བླུག་རོགས་བྱེད། མར་མི་སྐྱ་གི་སློབ་གྲྭ་ལ་བཏང་རེད་བ། ཀོ་ལེཇ་ལ་བཏང་རེད་བ། ག་རེ་བསླབ་དགོས་ཡོད་ན་བསླབ། དེ་འདྲས་གནང་རོགས་བྱེད་ཞེས་ནས་ཞུ་ཡས་གཅིག་ཡིན། དཀོན་མཆོག་གསུམ་གྱི་དཀོར་རྫས་ལ། སྣང་བ་གང་ཤར་དང་སོ་སོ་གཅིག་པུ་ཡིས་ལོངས་སུ་སྤྱད་པའི་ཉེས་དམིགས་ལོ་རྒྱུས་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་ཡང་ལོ་2500་གི་སྔོན་ལ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་ཞལ་བཞུགས་པའི་སྐབས་སུ། མོའུ་འགལ་གྱི་བུ་ཁོང་ཡི་དྭགས་ཀྱི་གནས་སུ་བྱོན་པ་རེད། ཡི་དྭགས་ཀྱི་གནས་སུ་བྱོན་ནས་ཁོང་གིས་ག་རེ་མཐོང་བ་རེད་ལབ་ན། ཡི་དྭགས་ཀྱི་ནང་ནས་སེམས་ཅན་ཧ་ཅང་གི་ཤ་རྒྱགས་པ། ཤ་སྦོལ་པོ། ནང་ལོགས་ལ་རྒྱུས་པ་དང་ཚིལ་ལུ་དང་རུས་ཁོག་མེད་ཀྱོག་དེ་འདྲས་ཀྱི་སེམས་ཅན། ད་ཁོ་ས་ལ་བསྡད་པའི་སྐབས་སུ། སེམས་ཅན་མང་པོ་ཅིག་ཁོ་ལ་ཕྱོགས་བཞི་མཚམས་བརྒྱད་ནས་ཟ་བསྡད་ཀྱི་ཡོད་པ། དེ་ཡང་སེམས་ཅན་ཟ་མཁན་དེ་ཚོ་ཡང་མཆུ་ཏོ་དཔེ་ཁབ་ནང་བཞིན་རྩེ་རྣོ་པོ་ཡོད་པ་རེད་བ། གལ་སྲིད་ཁོ་གནམ་ལ་འཕགས་ན་ཡར་འཕུར་བ་ཡིན་ན་རེད་བ། གཟུགས་པོ་ཚང་མ་ལ་མེ་འབར་ཡས་ཀྱི་དེ་འདྲས་ཀྱི་སྡུག་བསྔལ་འདི་མྱོང་བསྡད་ཡོད་པ་འཕགས་པ་མོའུ་འགལ་གྱི་བུ་གིས་མཐོང་བ་རེད། ད་མཐོང་ནས་ཁོང་གིས་སངས་རྒྱས་ཤཱཀྱ་ཐུབ་པ་ལ་ཡར་དྲིས་ཡོང་དུས་སྐབས་སུ་སངས་རྒྱས་ད་ཁོང་དུས་གསུམ་མཁྱེན་པ། ཐམས་ཅད་མཁྱེན་པ་ཡིན་པ་སོང་ཙང་ཁོང་གིས་ག་རེ་གསུངས་རེད་ཟེར་ན། སྔོན་སངས་རྒྱས་འོད་སྲུང་གི་བསྟན་པའི་སྐབས་སུ། དགོན་པ་གཅིག་ལ་དགེ་འདུན་ཞལ་ལྟ་བ་ཅིག་ཡོད་རེད། ཞལ་ལྟ་བ་ལབ་ན་ག་འདྲ་རེད་ཟེར་ན། དགོན་པ་ཁག་ལ་ལས་ཀ་ལས་བསྡད་མཁན་ཕྱག་ལས་གནང་མཁན། དེ་ཡང་གཙོ་བོ་དབྱར་གནས་ཀྱི་སྐབས་སུ་དེ་འདྲའི་ཡར་མར་ལས་ཀ་ལས་བསྡད་མཁན་གྱི་དགེ་འདུན་པ་དེ་ཚོ་ལ་ཞལ་ལྟ་བ་ལབ་ཀྱི་ཡོད་རེད། ད་དེ་འདྲའི་གི་དགེ་འདུན་པ་ཅིག་གིས་ག་རེ་ཟེར་ན། དཀོན་མཆོག་གསུམ་གྱི་དཀོར་རྫས་དང་མཆོད་རྟེན་གྱི་དཀོར་རྫས་དེ་ཚོ་ཁོ་རང་གཅིག་པུ་ལོངས་སུ་སྤྱད་ཡ། སྣང་བ་གང་ཤར་གྱི་བེད་སྤྱོད་བཏང་བསྡད་ཡ། དེ་འདྲ་བྱས། དེས་མ་ཟད་པ་ད་དུང་ལྷག་བཞག་རྒྱུ་དེ་ཚོ་ཡང་ཟུར་ལ་བསགས་ནས་བཞག་པ་རེད། ད་ཉི་མ་གཅིག་ཁོ་ན་ཚ་ཅིག་ཕོག་ནས་ཤི་གྲབས་བྱས་ཡོང་དུས་སྐབས་སུ། ད་ཁོ་ག་རེ་ཟེར་ན། ཁོ་རང་གིས་བསགས་བཞག་རྒྱུ་གི་དཀོར་རྫས་དེ་ཚོ་ནོར་དེ་ཚོ་ག་རེ་ཟེར་ན། ཁོ་རང་གི་ཕ་མ་སྤུན་མཆེད་དེ་ཚོ་ལ་སྤྲད་དགོས་འདུག་བསམ་ནས་ཕར་སྤྲད་གྲབས་བྱས་ཡོང་དུས་སྐབས་སུ་དགེ་སློང་གཞན་པ་དེ་ཚོ་གིས་བཀག་རེད། ད་སྤྲད་ཆོག་གི་མ་རེད་ལབ་ནས། ཡིན་ན་ཡང་ད་དེ་དུས་སྐབས་སུ་ཁོ་རང་ཁོང་ཁྲོ་ལངས་ནས། ད་གལ་སྲིད་ང་དང་ངེད་ཀྱི་ཕ་མ་སྤུན་མཆེད་དེ་ཚོ་གིས་ཟ་མ་ཐུབ་ན། གཞན་པ་སུ་གང་ལ་ཟ་བཅུག་གི་མེད། རང་གཞན་གཉིས་ཀ་ལ་ད་ཕན་མ་ཐོགས་པ་བཟོ་གི་ཡིན་ལབ་ནས། དེ་ནས་ཁོང་གིས་དཀོར་རྫས་ལྷག་མ་དེ་ཚོ་ཚང་མ་མེ་ལ་བསྲེགས་པ་རེད། ད་དེའི་རྣམ་སྨིན་གྱིས་ཁོ་ཤི་ནས་ག་པར་སྐྱེ་བ་ལེན་རེད་ལབ་ན། ཡི་དྭགས་ལ་སྐྱེ་བ་ལེན་རེད། ད་སྔ་མ་དགོན་པ་ལ་བཞུགས་པའི་སྐབས་སུ་རེད་བ། བསྡད་པའི་སྐབས་སུ་ཁོ་རང་གིས་དེ་ནས་དཀོན་མཆོག་གསུམ་གྱི་དཀོར་རྫས་ལ་སྣང་བ་གང་ཤར་གྱིས་སོ་སོ་གཅིག་པུ་ལོངས་སུ་སྤྱད་པའི་རྣམ་སྨིན་འདི་ག་རེ་ཟེར་ན། ཁོ་རང་གི་ཡི་དྭགས་ལ་སེམས་ཅན་ཤ་སྦོལ་པོ་ཅིག་རེད་བ། ཕྱོགས་བཞི་མཚམས་བརྒྱད་ནས་དེ་སེམས་ཅན་མང་པོ་ཅིག་ཟ་བསྡད་ཀྱི་ཡོད་པ་དེ་རྣམ་སྨིན་འདི་འཁོར་རེད་ད། ད་དུང་དཀོར་རྫས་ལྷག་མ་དེ་མེ་ལ་བསྲེགས་པ་ད་འཕྲོ་བརླག་འགྲོ་ཡོང་དུས་སྐབས་སུ་དེའི་རྣམ་སྨིན་ག་རེ་འཁོར་རེད་ལབ་ན། ཁོ་རང་གི་གཟུགས་པོ་ལ་མེ་འབར་ཡ་རེད་བ། དེ་འདྲས་ཀྱི་སྡུག་བསྔལ་མྱོང་ངེས་ཀྱི་རྣམ་སྨིན་འདི་འཁོར་བ་རེད། ད་འདི་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། དགེ་འདུན་པ་ཡིན་ན་ཡང་འདྲ། ཁྱིམ་པ་མི་ནག་ཡིན་ན་ཡང་འདྲ། དཀོན་མཆོག་གསུམ་ལ་ཕུལ་བའི་དཀོར་རྫས་ཡིན་ན་ཡང་འདྲ། མཆོད་རྟེན་ལ་ཕུལ་བའི་དཀོར་རྫས་ཡིན་ན་ཡང་འདྲ། དེ་ནི་རྒན་གསོ་ཁང་དང་བུ་ཕྲུག་གསོ་ཁང་ལ་སོགས་པ་ལ་དེ་འདྲས་ལ་ཕུལ་བཞག་རྒྱུ་གི་དཀོར་རྫས་ཡིན་ན་ཡང་འདྲ། གང་ལྟར་ག་འདྲས་འདྲ་བོ་ཅིག་ཟ་བ་ཡིན་ན་ཡང་འདྲ། དེ་ལ་ཉེས་དམིགས་དེ་ཧ་ཅང་གི་ཆེན་པོ་ཡོད་པ་དེ་ལོ་རྒྱུས་འདི་གིས་གསལ་པོ་བསྟན་གནང་གི་ཡོད་རེད། དཀོན་མཆོག་གསུམ་གྱི་དཀོར་རྫས་རྐུ་འཕྲོག་བྱས་པའི་ཉེས་པ་ལ་བསམ་བློ་བཏང་སོང་བ་ཡིན་ན། རབ་བྱུང་ཡིན་ན་ཡང་འདྲ། ཁྱིམ་པ་ཡིན་ན་ཡང་འདྲ། མདོ་སྡེ་དྲན་པ་ཉེ་བར་བཞག་པ་ནང་ལ་ག་རེ་གསུངས་གནང་ཡོད་རེད་ཟེར་ན། གལ་སྲིད་ཁྱོད་ཀྱིས་དཀོན་མཆོག་གསུམ་གྱི་དཀོར་རྫས་ནང་ལོགས་ནས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་ཕུལ་བཞག་རྒྱུ་གི་དཀོར་རྫས་དེ་རྐུ་མ་རྒྱག་ཡ་དང་། འཕྲོག་ཡ་དང་། སོ་སོ་གི་སྣང་བ་གང་ཤར་གྱི་བེད་སྤྱོད་བཏང་སོང་བ་ཡིན་ན། ཕྱིས་སུ་འགྱོད་པའི་དབང་གིས་དེ་ལ་ཁ་གསབ་བྱས་པ་ཡིན་ན། ཁྱོད་ཀྱི་ཉེས་པ་དེ་དག་ཐུབ་ཀྱི་ཡོད་རེད། གལ་སྲིད་ཁྱོད་ཀྱིས་དགེ་འདུན་དཀོན་མཆོག་ལ་ཕུལ་བཞག་རྒྱུ་གི་དཀོར་རྫས་དེ་རྐུ་མ་རྒྱག་ཡ་དང་འཕྲོག་ཡ་དང་སྣང་བ་གང་ཤར་གྱི་བེད་སྤྱོད་བཏང་སོང་ན། ཕྱིས་སུ་དེ་ལ་ཁ་གསབ་བྱས་པ་ཡིན་ན་ཡང་འདྲ། ཁྱོད་རང་གི་ཉེས་པ་དེ་རྩ་ནས་དག་ཐུབ་ཀྱི་མ་རེད། ཞིང་ལྕི་བའི་རྒྱུ་མཚན་རེད་ལབ་ནས་མདོ་སྡེ་དྲན་པ་ཉེ་བར་བཞག་པ་ནང་ལ་ཧ་ཅང་གི་གསལ་པོ་གསུངས་གནང་ཡོད་པ་རེད། དེ་ཡིན་པ་སོང་ཙང་དགེ་འདུན་ དཀོན་མཆོག་ལ་ཕུལ་བཞག་རྒྱུ་གི་དཀོར་རྫས་འདི་དཔེ་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་དཀོར་གྱི་སྐོར་ལ་ཉུང་ཉུང་ཙམ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་དེ་ནས་འདི་གི་ཐོག་ལ་བསམ་འཆར་དང་དགོངས་འཆར་ག་རེ་ཡོད་ན་ཡང་ཀོ་མེན་ཐོག་ལ་བྲིས་གནང་རོགས་བྱེད། ཅེ་ནལ་ལ་གསར་པ་ཡིན་ན་དེ་ནས་སབ་སི་ཀ་རེབ་དང་ལའིཀ་གནང་རོགས་བྱེད་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ།